ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཚིག་ཁ་ཤས་ཅིག་ཡང་ཞུ་འདོད་བྱུང་སོང་། ད་ཁ་སང་ངས་འདུག་བ། དོལ་རྒྱལ་སྐོར་ལ་ཡང་མང་པོ་ཅིག་བཤད་པ་ཡིན། ད་དེ་རིང་དེ་2025་གི་སྤྱི་ཟླ་8་པའི་གི་ཚེས་ཕལ་ཆེར་3་ཡིན་པ་ཡོད། ད་དེ་རིང་དེ་གནས་ཚུལ་ཞུ་དགོས་ཡ་ཅིག་སྤྱིར་བཏང་ག་ཚོད་སྔོན་མ་ཅིག་ངས་ཞུས་ཚར། ད་ལོ་འདུག་བ་སྤྱི་ཟླ་2་པའི་ནང་འདུག་བ་ངས་ཞུས་པ་ཡིན་བསམ་བྱུང་ངས། ད་ལྟ་དེ་དོལ་རྒྱལ་བ། དོལ་རྒྱལ་ད་འབྱུང་པོ་དམ་སྲི་ཁོག་ལ་ཞུགས་བསྡད་མཁན་གྱི་ད་དགེ་བཤེས་ཡིན་ཟེར་མཁན་ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་གྱི་འདུག་ད་ར་སིང་། ཁོ་མིང་དངོས་གནས་ད་ར་སིང་རེད། ཁོ་སྔོན་མ་ཤར་རྩེ་གྲྭ་ཚང་བསྡད་མྱོང་འདུག་བ། ད་ཤར་བུམ་ཁ་ཚ་དེ་ཤར་དགའ་ལྡན་ལ་ཡ་ད་གྲྭ་པ་རེད་སྔོན་མ། ད་ཁོ་གིས་ཁོ་བོད་ལ་ཕྱིན་པ་ཡིན། ལྷ་ས་ནས་བཤད་ཀྱི་ཡོད། དེ་སྐད་ཆ་དྲི་མཁན་སྐད་དེ་ད་ལྟ་བྱང་ཆུབ་རྒྱལ་མཚན་ཟེར་མཁན་ཅིག་རེད་འདུག་བ། ཁོ་ཡང་སྔོན་མ་དགའ་ལྡན་ལ་བསྡད་མྱོང་མཁན་ཅིག་རེད་ཤག་ད་གང་ལྟར་ཁོ་རང་གཉིས་བོད་ལ་ཕྱིན་ཡོད་མེད་གང་ཤེས་དེ་ལྷ་ས་ལ་ཕྱིན་ཅིག་བཤད་ཡོད་མདོག་མདོག་བྱེད་ཅིག་ཁོ་རང་གཉིས་ད་གང་ལྟར་དོན་དག་ཡང་སྙིང་དེ་དམིགས་ཡུལ་དེ་འགོ་བཙུགས་དུས་ཁོ་རང་ནས་མ་བིན་ཀུན་སློང་མ་བིན་ཅིག་བཤད། མི་མང་མགོ་སྐོར་བཏང་ཡ། ད་ཅིག་ཞུ་ཅིག་པས་བོད་ནས་མ་ད་ཅིག་བོད་ནང་ནས་སྐད་ཆ་དྲིས་ཀྱི་ཡོད་མདོག་མདོག་བྱས་བྱས་གང་ལྟར་བཤད་བྱས་གང་ལྟར་མི་མགོ་སྐོར་བཏང་ཡ་སྐད་ཆ་ཅིག་རེད་བ། དང་པོ་རང་ནས་ཀུན་སློང་འདི་མ་ད་གང་ཡོད་མ་རེད། གང་ལྟར་དོལ་རྒྱལ་འབྱུང་པོ་དམ་སྲི་ཟེར་ཏེ་ཁོག་ལ་ཞུགས་ནས་ཞུགས་པ་ཙམ་གྱིས་མི་དེ་དང་འབྲེལ་བ་ཆགས་པ་ཁོ་རང་གིས་ཨ་ནི་མི་དེ་གིས་དེ་མ་བིན་བཤད་ཡ། སྐད་ཆ་ཅིག་མ་ཡིན་པ་ཅིག་བཤད་ཡ། མ་རུང་པ་ཅིག་བཤད་ཡ། ལས་ཀ་བྱས་ཡིན་ན་ཁོ་མ་རུང་པ་ཅིག་བྱས་ཡ་ཅིག་མ་གཏོགས་ཅིག་གིས་ཁོ་ཡག་ཅིག་དང་དངོས་གནས་ཅིག་གི་ལས་རྒྱུ་འབྲས་དང་འཚམས་པའི་གི་ལས་ཀ་བྱེད་མཁན་ཅིག་དེ་མིན་པ་ཅིག་དེ་ད་ཁོ་རང་འདྲེ་ད་ག་རང་གི་འབྱུང་ངོ་བོ་ཁོ་རང་དེ་འདྲ་ཞིག་རེད་བ། ཁ་སང་ངས་ཁ་སང་ངས་མ་ངས་ཞུས་པ་ནང་བཞིན་རྒྱལ་དབང་ལྔ་པ་ཆེན་པོ་གི་ལོ་300་ལྷག་ཅིག་གོང་ལ་ཨ་ནི་ངོ་བོ་དམ་སྲི་འབྱུང་པོ་སྨོན་ལམ་ལོག་པ། ངོ་བོ་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན། འོ་དེ་འདྲ་ཅིག་ལ་ཡིན་དུས་ད་དམ་སྲི་འབྱུང་པོ་དེ་འདྲ་ཅིག་ཁོག་ལ་ཞུགས་དེ་འདྲ་འབྲེལ་བ་བྱས་ཆགས་དུས་སྒང་ལ། ད་མི་དེ་ག་འདྲ་ཅིག་རེད། མི་དེ་ག་འདྲ་ཅིག་ཆགས་ཀྱི་འདུག་ད་དེ་ད་འདུག་བྱས་ད། ཁྱེད་རང་ཚོ་དུ་གཟིགས་དང་རེད་བ། དཀོན་མཆོག་རྒྱལ་མཚན་དོལ་རྒྱལ་བ། འབྱུང་པོ་ཁོག་ལ་ཞུགས་དེ་ཁོ་སྐད་ཆ་ག་འདྲ་བཤད་ཀྱི་འདུག་དང་པོ་ཁོ་རང་ལྷ་ས་ལ་ཕྱིན་ཡོད་མེད་གང་ཤེས། ལྷ་ས་ལ་ཕྱིན་ནས་སྐད་བཤད་ཀྱི་ཡོད་མདོག་མདོག་བྱས་བྱས་སྐད་ཆ་དྲི་མཁན་དེ་ཁོ་བྱང་ཆུབ་རྒྱལ་མཚན་ཟེར་མཁན་ཁོ་རེད་འདུག་བ། སྐད་ཁོ་རང་ཧ་གོ་འདུག་བ་དེ་ག་དེ། ད། འདི་ངས་འདི་འདྲ་ཞུ་འདོད་བྱུང་ཟེར་བ། དང་པོ་དེ་ལ་ཡ། ཁོ་སྤྱིར་བཏང་སྐད་ཆ་ཆ་ཚང་རེ་རེ་ཞིག་ལན་རྒྱབ་དགོས་ཡ་ཚིག་མཐོང་གི་མི་འདུག་ད་ཡིན་ནའི་ད་ངས་གནད་འགག་གནད་འགག་བྱས་ནས་མར་ཅིག་ཞུས་པ་ཡིན་ན། དང་པོ་དེ་གནད་འགག་ཆེ་གཅིག་དེ། རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར། ཨ་ནི། རྗེ་རིན་པོ་ཆེ་གི་བསྟན་པ་བསྣུབས་མཁན་རེད་ཟེར་བྱས་ཁོ་རང་ཚོས་ཕལ་ཆེར་སྨོན་ལམ་ལོག་པའི་ཨ་ནི་དགེ་ལྡན་བསྟན་པ་ལ་དགེ་ལྡན་བསྟན་པ་ལ་གནོད་འཚེ་བྱེད་མཁན་ཟེར་བཤད་ལབ་ཀྱི་འདུག་བ། ད་གད་མོ་ལངས་ཡ་སྐད་ཆ་ཞིག་རེད་བ། དངོས་གནས་དྲང་གནས་ཀྱི་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་ཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ་ཟེར། གཟུགས་ཅན་སྡེ་དེ་ཁྱེད་རང་ཚོ་གྲས་རེད་ད། གསལ་བོ་ཞེ་པོ་ཅིག་ད་འདི་ཆགས་བསྡད་ཡོད་རེད། འོ་འདི་ཞིག་ངས་དང་པོ་ཞུ་འདོད་བྱུང་སོང་། རྒྱལ་བ་རིན་པོ་ཆེ་གི་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རེད་བ། མཛད་རྗེས་ལྷག་པར་དུ་རྗེ་ཡི་སྤྱིར་སངས་རྒྱས་ཀྱི་བསྟན་པ། ལྷག་པར་དུ་རྗེ་ཡི་བསྟན་པ་ལ་ཡ། ཨ་ནི་བས་དེ་འདྲས་ཀྱི་བྱས་རྗེས་མཛད་རྗེས་བཞག་མྱོང་མཁན་གཅིག་དེ་ད་ལྟའི་ད། འདི་ནས་ཡར་ཕྱིན་པ་ཡིན་ན་ད་ང་ཚོ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་མར་བྱས་ཡར་ད་ཕྱིན་པ་ཡིན། ད་ང་ཚོ་རྒྱལ་མཆོག་རིམ་བྱོན་ནས་མར་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ནང་བཞིན་གཅིག་གིས་ད་རྗེ་རིན་པོ་ཆེ་གི་མཛད་ད་བསྟན་པ་ལ་ཡ་ཕན་རླབས་བྱེད་མཁན་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། གསལ་པོ་ཞེ་དྲག་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་རེད་བ། ལ་ཡ་ད་དངོས་གནས་དྲང་གནས་འཛམ་བུ་གླིང་དཔེ་དེ་གང་ས་ལ་ཁྱབ་པ་གནང་མཁན་གྱི་ཁྱབ་ཐུབ་མཁན་གྱི་ད་དཔེ་དེ་ལྷག་པར་དུ་ཚན་རིག་མཉམ་དུ་ལ་ད་ཞུགས་ནས་ད་བཀའ་མོལ་གནང་ཡ་དེ་དེ་འདྲ་ཅིག་གི་ད་མཛད་རྗེས་ཆེན་པོ་བཞག་ཐུབ་མཁན་ཅིག་དེ་ད་ལྟའི་རྒྱལ་མཆོག་དེ་མ་གཏོགས་བྱུང་ཡོད་མ་རེད། དེ་འདྲའི་ཅིག་ལ་ཁྱེད་རང་ཚོ་གི་ད་དཔེ་དེ་གདོང་བཏོན་ནས་ད་སྒྲོ་འདོགས་སྐུར་འདེབས་དེ་འདྲ་ཅིག་བྱས་དེ་ད་ཁོག་ལ་ཡ་དམ་སྲི་འབྱུང་པོ་ཞུགས་པ་མེད་ན་ག་རེ་རེད། རེད་བ། གསལ་པོ་ཞུ་ཕྱིར་བ། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྗེས་གནང་སྟངས་འདི་ཁ་སང་ངས་ཞུས་པ་ནང་བཞིན་ཁ་སང་སྔོན་མ་ངས་བརྙན་འཕྲིན་གོང་མ་ནང་ལ་ངས་ཞུས་ཚར་ཡིན། རྒྱ་ནག་དམར་པོ་གི་རེད་བ། གུང་ཁྲན་ཀླ་ཀློ་གི་ད་རྒྱ་དམར་ཀླ་ཀློ་ཟེར་བ་རེད། གུང་ཁྲན་ཀླ་ཀློ་རྒྱ་དམར་ཀླ་ཀློ་གི་ད་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་བསྣུབས་ཡ། བོད་ཁོ་རང་རྩ་མེད་དུ་བཏང་ཡ་དེ་འདྲ་ཅིག་སྐབས་ལ། རྒྱལ་དབང་སྐུ་ཕྲེང་14་པ་ཁོང་གཅིག་པོ་གཅིག་གིས་མི་གཅིག་གིས་གང་ལྟར་བོད་དེ་ཏང་དེ་སྐྱབས་ཐུབ་སྐྱབས་ཡོད་རེད། བོད་ཙམ་དུ་བོད་མི་རིགས་དང་བཅས་པ་ཙམ་དུ་མ་ཟད་པའི་ཨ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཡི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་དེ་འདྲ་ཅིག་བསྒྲུབས་ནས་ཨ་ནི་ད་གང་ལྟར་ཅིག་འཛམ་བུ་གླིང་ནང་ལ་ད་གང་ལྟར་ཉི་མ་ལྟ་བུ་གསལ་ཞིང་གསལ་བ་འདི་ཁོང་མ་གཏོགས་བྱུང་མ་སོང་ཨ། སུ་བྱུང་ཡོད་རེད་ད་ལྟ་བར་དུ་འདུག་ཅིག་མཚན་གཞི་ཞིག་བཞག་ད་སུ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཅིག་བྱུང་མྱོང་ཡོད་མ་རེད། དེ་འདྲའི་ཅིག་ལ་ད་རྗེ་རིན་པོ་ཆེ་གི་བསྟན་པ་བསྣུབས་མཁན་རེད་ཟེར་ཡོང་དུས་སྒང་ལ་ནི་གད་མོ་ལངས་ཡ་ཅིག་ཁྱེད་རང་ཚོ་ད་སྐད་ཆ་འདི་བཤད་ཡོང་གི་འདུག་བ། ཆོབ་ཚ་བོ་ཞེ་པོ་ཅིག་རེད་བ་འདི་རེད་བ། ད་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་མི་ཁ་ཤས་ཅིག་གིས་ད་སྔོན་ལ་མར་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྒྲོ་འདོགས་ཚད་མེད་ཞུ། སྐུར་འདེབས་ཚད་མེད་ཞུ་ཡ་འདི་ལ་ཞུ་སྟངས་འདི་ལ་བལྟས་པ་ཡོང་དུས་སྒང་ལ་ད་དང་པོ་འདི་གསལ་པོ་ཅིག་ཅིག་དོལ་རྒྱལ་ཟེར་མཁན་དེ་འབྱུང་པོ་དོལ་རྒྱལ་ཟེར་མཁན་དེ་ལ་ལག་པ་ཅིག་འཆང་ཚར་བའི་སྒང་ལ་ཁོ་དང་འབྲེལ་བ་ཅིག་ཆགས་ཡོང་སོང་ན་ད་མི་ཆེན་མོ་སྐུ་དྲག་མོ་ད་བླ་མ་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ད་ཁོ་མཇུག་གུ་དེ་ད་གང་ལྟར་ཡག་པོ་ཅིག་ཡོང་གི་མེད་པ་འདི་ད་གསལ་པོ་ཞེ་པོ་ཅིག་རེད་བ། དཔེ་མཚོན་ཅིག་བཞག་པ་ཡིན་ན་ད་ལྟའི་ད་ང་ཚོ་ཚང་མས་ཁ་ནས་ཁྱེར་བསྡད་ཡག་གི་ད་སྐྱབས་རྗེ་ཟེར་བསྡད་ཡག་གི་ཕ་བོང་ཁ་བདེ་ཆེན་སྙིང་པོ། སྐུ་ཚེ་སྟོད་ལ་ཞབས་ཕྱི་གནང་ཡོད་རེད། ཡག་པོ་གནང་ཡོད་རེད། བླ་མ་མཚན་ལྡན་ཆགས་ཡོད་རེད། རེད་བ། ཡོད་རེད་དེ། དོལ་རྒྱལ་དང་འབྲེལ་བ་བྱས་པའི་དབང་གིས་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ལ་ཡ་ད་གཟིགས་ཕྱོགས་བྱུང་ཡ། ཞེ་ས་མ་ཞུས་ན་ཁོ་རང་གིས་ད་རྒྱལ་དབང་སྐུ་ག་ཚོད་ད་རྒྱལ་དབང་ས་ཕ་བོང་ཁ་ཁོ་རང་གིས་ད་མི་ཚེ་ནང་ལ་ཡ་ད་བརྒྱུད་རིམ་ནང་ལ་ཡ་དཀའ་ངལ་ག་ཚོད་ཅིག་འཕྲད་འདུག་མི་ཚེ་མཐའ་མཇུག་ཡག་པོ་བྱུང་མེད་བ། དེའི་གི་བརྒྱུད་རིམ་དང་བཅས་པའི་གི་ད་ཡང་སྲིད་དེ་གི་དེ་རྒྱུན་མ་དང་བཅས་པ་ཡང་སྲིད་རྒྱུན་མ་དང་བཅས་པ་ཐམས་ཅད་ལོ་ཡག་པོ་བྱུང་མེད་བ། ད་གསལ་པོ་ཞེ་པོ་ཅིག་འདི་དོལ་རྒྱལ་འབྱུང་པོ་གི་ད་ལག་པ་བཏང་བ་གི་ད་གྲུབ་འབྲས་རེད་བ། ད་སྐྱབས་རྗེ་ཀྲི་ཡང་རིན་པོ་ཆེ་སྐུ་གོང་མ་ཧ་ལས་པའི་གི་ད་ཞེ་པོ་ཅིག་དཔེ་བྱུང་བ་རེད། བདེ་མཆོག་ཡག་པོ་དངོས་ཡིན་གསུང་ཡ་བྱུང་བ་རེད། དངོས་གནས་ཧ་ལས་པའི་མཛད་རྗེས་ཆེན་པོ་རེད། མཁས་པ་ཆེན་པོ་རེད། ད་དོལ་རྒྱལ་དང་འབྲེལ་བ་བྱས་པའི་གི་ཉེར་ལེན་ལ་བལྟས་ནས་ད་ལྟའི་ཡང་སྲིད་ལ་ཅིག་ལྟོས་དང་། ད་ག་པར་སླེབས་འདུག་ག་འདྲ་ཞིག་ཆགས་བསྡད་འདུག་དེ་ང་ཚོ་གསལ་པོ་རེད་བ། རེད་བ། འདི་འཕྲོ་བརླག་བཏང་མཁན་ད་ལྟའི་གི་ཡང་སྲིད་འདི་འཕྲོ་བརླག་བཏང་མཁན་དེ་ཡང་ད་དོལ་རྒྱལ་བསྟེན་མཁན་ཚོ་རེད་བ། རེད་བ། དོལ་རྒྱལ་བསྟེན་མཁན་གྱི་མི་དེ་གའི་དེ་གི་དམིགས་བསལ་གྱི་ཁོ་རང་ཚོ་མི་ལ་དངུལ་སྤྲད་ནས་གང་ལྟར་ཀྲི་ཡང་རིན་པོ་ཡང་སྲིད་ལ་ཡ་ད་ག་རེ་ཨིན་ཇི་སྐད་ལ་མ་ད་བོ་ཌི་གཱཌ་སྐུ་སྲུང་ཡིན་བཙུགས་བྱས་ད་གང་ལྟར་ཡང་མ་ག་ས་ག་ལ་མགོ་སྐོར་བཏང་བྱས་ཁྲིད་བྱས་ད་གང་ལྟར་ཁྲིད་འགྲོ་མཁན་མི་དེ་ང་ཚོ་ཧ་གོ་གི་ཡོད། སུ་ཡིན་མིན་ང་ཚོ་ཧ་གོ་གི་ཡོད། དེ་གའི་དེ་འོ་དེ་འདྲ་བྱས་འདུག་བ། ད་གསལ་པོ་རེད་བ། ཀྲི་ཡང་རིན་པོ་ཆེ་མགོ་སྐོར་བཏང་ནས་ཕར་ཁྲིད་ཚུར་ཁྲིད། སྐྱབས་མགོན་རིན་པོ་ཆེ་རྩ་ལ་ཡ་ཡོང་མ་བཅུག་ཡ་བྱས་བྱས་གང་ལྟར་རྦད་དེ་འབྲེལ་བ་བྱེད་མ་བཅུག་ཡ་བྱས་ནས་གང་ལྟར་ག་ས་ག་ལ་ཕར་ཚུར་ཁྲིད་བྱས་གང་ལྟར་མགོ་སྐོར་བཏང་བྱས་བྱས་ཏེ་ཁོ་རང་ཚོ་དངུལ་སྤྲད་ནས་མི་བཞག་འདུག་བ། མི་དེ་བཞག་ཡོད་པ་དེ་མི་ཁོ་རང་བཤད་ཡོད་རེད། སྐད་ཆ་དེ་བཤད་ཡོད་རེད། གསལ་པོ་ཞེ་དྲག་རེད། རེད་བ། འོ་མི་ཚོ་མགོ་གཉིས་མ་བྱེད་བསྡད་ཡོད་རེད། ད་ལྟ་སྤྱི་ཚོགས་ནང་མཐོང་རྒྱུ་ཡོད་རེད། གཅིག་དེ་རེད། ད་ཁྱེད་རང་ཚོ་གི་རེད་བ། ད་ངས་མང་པོ་ཞུ་མི་དགོས་པ་བྱས། སྐྱབས་མགོན་རིན་པོ་ཆེ་གིས་ད་ཨ་ནི་ཅིག་ཉིས་སྟོང་ག་ཚོད་དང་གཅིག་ནས་དཔེ་ནི་དཔེ་གཞི་ནས་རྒྱས་རེ་གཅིག་ནས་གཞི་ནས་ད་དཔེ་དེ་ནི་ཅིག་རྗེ་རིན་པོ་ཆེ་ཅིག་ད་ཅིག་བྱས་ནས་དཔེ་དེ་དམིགས་བརྩེ་མ་འདོན་ཡ་བྱས་སོང་ཟེར་ཡ་ཞིག་འདུག་བ། བཤད་ཀྱི་འདུག་བ། ཁྱོད་ཚོའི་ད་རེད་བ། རེད། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕར་བཞག་ནས་རྗེ་ཡི་བསྟན་པ་ལ་ཡ་སུས་འདི་བྱས་ཡོད་རེད། སུ་གིས་ད་ག་འདྲ་དཔུང་འདེགས་ཞུས་ཡོད་རེད། ད་ལྟ་བར་དུ་དོལ་རྒྱལ་བ་ཁྱེད་རང་ཚོ་བྱས་ཡོད་རེད་པས། ག་རེ་བྱས་ཡོད་ཁྱེད་རང་ཚོ་གིས། ཁྱེད་རང་ཚོ་གིས་མི་བསད། གཏུབ་དགོས་ས་ལ་གཏུབ། རྡུང་དགོས་ས་ལ་རྡུང་། བསད་དགོས་ས་ལ་བསད། འདྲ་མི་འདྲ་བྱས་ཡིན་པ། རེད་བ། གདན་ས་ནང་བསྡད་བྱས་བྱས་པ་རེད་བ། དགའ་ལྡན་གྱི་ཚོགས་ཆེན་ནང་གི་དམ་ཅན་ཆོས་རྒྱལ་གྱིས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གདན་60མ་ཕུལ་བྱས། ཨ་ནི་འཕྲིན་བཅོལ་དང་60མ་ཕུལ་ནས་གང་ལྟར་དམ་ཅན་ཆོས་རྒྱལ་རང་གིས་གང་ལྟར་དགའ་ལྡན་ཚོགས་ཆེན་ནང་གི་ག་རེ་ད་གང་ལྟར་དོལ་རྒྱལ་གྱི་སྐུ་དེ་འབྱུང་པོའི་སྐུ་དེ་མར་སྟོན། ད་ལྟ་རང་སྟོན་དགོས་ཡོད། འཕྲལ་དུ་མར་སྟོན་དགོས་ཡོད་ཟེར་ནས་ད་ག་རང་བཀའ་ཕེབས་འདུག་བ། རེད་བ། གསལ་པོ་ཞེ་དྲག་རེད་བ་དེ། རེད་བ། ད་ཁྱེད་ཚོ་དཔེ་རྗེ་རིན་པོ་ཆེ་ལ་ཞུ་བ་ག་ཡོད་ཟེར་མཁན་དེ་ཁྱོད་ཚོ་སྐད་རྒྱབ་བྱས་རྗེ་རིན་པོ་ཆེ་དཔེ་དེ་ཞུ་བ་བྱས་ཡིན། བསྟན་པ་ལ་དཔུང་འདེགས་ཞུས་ཡོད་ཟེར་མཁན་དེ་རེད་པས། རེད་བ། ཁྱེད་རང་ཚོ་གིས་དང་པོ་དོལ་རྒྱལ་བསྟེན་སྟངས་དེ་ལ་བལྟས་པ་ཡིན་ན། ཁྱེད་རང་ཚོ་ནང་པ་ཡིན་པའི་ངེས་སོ་རེད་དང་པོ་དེ། རེད་བ། དོལ་རྒྱལ་འབྱུང་པོ་དམ་སྲི་ཅིག་ལ་ཡ་དཔེ་དེ་བློ་གཏད་བཅོལ་མཁན་ཅིག་དེ་ནང་པ་མ་རེད། ཁྱེད་རང་ཚོ་ནང་པ་ཁོ་རང་དང་པོ་གྲལ་ཚུད་ཀྱི་ཡོད་མ་རེད། རྗེ་རིན་པོ་ཆེ་ད་ཕར་བཞག་ཞུ་སྔོན་ལ། ཁྱེད་རང་ཚོ་རྗེ་རིན་པོ་ཆེ་དང་འབྲེལ་བ་ཡོད་དམ་མེད་ག་རེ་ཧ་གོ་གི་རེད་ཟེར་ན། རྗེ་རིན་པོ་ཆེ་གི་གསུང་འབུམ་དག་པ་རེད་ནང་པ་ཅིག་ལྟ་དང་། དེ་ན་གསལ་པོ་ཡོད་རེད། རྗེ་བཙུན་རེད་མདའ་བ་གི་ཞུ་ལན་ཅིག་གི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གང་ལྟར་སྲུང་མ་དེ་གཙོ་བོ་དེ་ད་མགོན་ཆོས་གཉིས་དང་དེ་ནི་ག་སོགས་ད་རྣམ་སྲས་སྲུང་མ་རྣམ་སྲས་མ་གཏོགས་མེད། དེ་ལས་བརྒལ་བའི་གི་སྲུང་མ་ཅིག་བསྟེན་ན་འགྲིག་གི་མ་རེད་ཅེས་ད་གསལ་པོ་ཞེ་པོ་ཅིག་བཀའ་གནང་འདུག་བ། རྗེ་རིན་པོ་ཆེ་རང་གིས་བྲིས་གནང་འདུག་བ། འདི་འཇམ་པའི་དབྱངས་ཀྱིས་གསུངས་པ་ཅིག་རེད་འདུག་བ། དེ་འདྲའི་ཅིག་ལ་བལྟས་ཡོང་དུས་ག་ལ་ད་ག་བ་སླེབས་སོང་། དམ་སྲི་འབྱུང་པོ་དེ་ག་བ་སླེབས་སོང་། ངས་ཁ་སང་ནས་ཞུས་སོང་ཨ། དོལ་རྒྱལ་དམ་སྲི་འབྱུང་པོ་ཟེར་ཡ་འདི། ལོ་300་གོང་ནས་རྒྱལ་དབང་ལྔ་པ་ཆེན་པོ་གིས་ཐག་བཅད་ནས། འོ་ད་སྨོན་ལམ་ལོག་པའི་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་དེ་ཟེར་ནས་ངོ་བོ་པའི་ད་ག་སོགས་རེད། དེ་ནས་སྨོན་ལམ་ལོག་པ་རྒྱལ་བའི་ཁ་ད་དམ་སྲི་འབྱུང་པོ་ཡིན་པ། བསྟན་ལ་གནོད་བསྟན་པ་དང་འགྲོ་བ་ལ་གནོད་འཚེ་བྱེད་མཁན་ཡིན་པ་ཅིག་དེ་ད་ག་དུས་མཐུན་འགྲུབ་ཚར་འདུག་བ། རེད་བ། དུས་ད་ལྟ་བར་དུ་འདིའི་གི་འདི་ཁོ་རང་དང་འདྲེ་འབྱུང་པོ་དམ་སྲི་དེ་དང་དེ་དང་འབྲེལ་བ་བྱས་ཏེ་དེ་དང་འབྲེལ་ཡོད་ཀྱི་མི་དེ་ག་དེ་གི་ལས་ཀ་བྱེད་སྟངས་ལྟོས་དང་། ད་ལྟ་ཧ་གོ་གི་འདུག་བ་ད། ད་ལྟའི་སྐུ་ཕྲེང་14་པ་ཆེན་པོ་འདི་ལ་འཛམ་བུ་གླིང་ཡོངས་ཀྱི་ད་མི་དཔེ་ཁྱོན་ནས་ད་གཅིག་ལ་མ་ལབ་པ་ཟེར་ན་ངས་འུ་རིང་སྐྱེས་རེད་མ་གཏོགས་གཅིག་གི་འཛམ་བུ་གླིང་ཡོངས་ཀྱི་ད་ཕྱོགས་ཚང་མ་ན་ནས་ནུབ་ཕྱོགས་ཤར་ཕྱོགས་ད་ག་ནས་ཡིན་པ་ཡིན་ནས། དེ་ལ་ཡ་ད་མཇལ་ཁ་ཞུ་བ་ཡོང་མཁན། དེ་ལ་ཡ་བརྩི་བཀུར་ཞུ་མཁན། དེ་ལ་ཡ་ད་ད་རིང་ང་ཚོ་འཁྲུངས་སྐར་ལ་མཇལ་སོང་ཨ། ག་འདྲ་བྱུང་སོང་། མི་སྣ་ཆེར་ཞིག་སླེབས་སོང་ཨ། འཛམ་བུ་གླིང་ཆེ་ཁག་གི་རྒྱལ་ཁབ་ཆེ་ཁག་ཚོ་གི་རེད་བ། འོ་དེ་འདྲའི་ཅིག་ལ་ད་ཁྱེད་རང་ཚོ་གི་སྒྲོ་འདོགས་ཚད་མེད་ཞུས་ནས་རྒྱལ་བ་རིན་པོ་ཆེ་བྱེད་གི་ད་ཅིག་བྱེད་གི་བསྟན་པ་བསྣུབས་དགོས་ཟེར་ཏེ་ད་གད་མོ་ལངས་ཡ་ན་ཅིག་མ་རེད་པས། རེད་བ། ཨ་ལས་བོད་རང་བཙན་ཆེད་དུ་གཡུག་ཤོག་ང་ཚོ་རེད་བ། བོད་ཤོར་ཡ་ཁོ་རང་དེ་བོད་ཤོར་ཡ་དེ་རྩ་བའི་ང་ཚོ་སྒེར་གྱི་ཆ་ནས་ད་ང་ཚོ་ལ་གྱོང་རག་པ་རེད། ཡིན་ནའི་བོད་ཤོར་ཡ་དེ་ང་ཚོ་ལ་ཡ་རྐྱེན་ངན་གྲོགས་ཤར་བྱུང་ཤག་བསམ་གྱི་ཡོད་རེད་ངས། རེད་བ། ང་ཚོ་མང་པོ་ཅིག་གིས་རང་བཙན་ཁ་ལ་འཁྱེར་བྱས། ཨ་ནི་རང་བཙན་ཡིན་ན་ལེན་གྱི་ཞེས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བསྡད་མཁན་མང་པོ་འདུག་བ། འདུག་བ། ད་དེ་ངས་དུས་དེ་འདྲའི་འབྲེལ་བ་ཆགས་ཀྱི་མི་འདུག་ཞུ་མི་དགོས་པ་ཞིག་རང་བཙན་ཁ་ལ་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ལ་ཅིག་མ་རེད་མདོག་མདོག་བྱས་བསྡད་མཁན། རྒྱལ་བ་རིན་པོ་ཆེ་ཡང་སྲིད་ཡིན་ན་ཅིག་ཡབ་གཞིས་ལ་འཁྲུངས་རྒྱུ་མི་འདུག་ཟེར་མཁན་ཁྱད་མཚར་དེ་འདྲ་བཤད་བསྡད་མཁན་དེ་འདྲ་འདུག་བ། འོ་དེའི་ཚང་མ་ལ་དམ་སྲི་འབྱུང་པོ་ཁོག་ལ་ཞུགས་པའི་མི་ཅིག་རེད་མ་གཏོགས་གཞན་གང་ཡང་མ་རེད། མི་དེ་ཚོ་གྲས་རེད་བ། བྱས་ཙང་ཀ་དེ་ན་རྒྱལ་བ་རིན་པོ་ཆེ་གིས་གང་ལྟར་ཅིག་དེ་འདྲའི་ཅིག་གི་མཛད་རྗེས་ཅིག་གནང་ནས་གང་ལྟར་རྒྱ་གར་གྱི་ས་ཐོག་ནས་རྒྱ་གར་རང་གི་སྟོན་པ་བཅོམ་ལྡན་འདས་འཁྲུངས་ས་དེའི་བཞུགས་ས་དེའི་སངས་རྒྱས་ཀྱི་ཆོས་གསུངས་ས་ད་ག་རང་གི་ས་ཐོག་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ལྟ་བུ་སྤེལ་བ་ལྟ་བུ་གནང་སོང་ཨ། རེད་བ། གདན་ས་གསུམ་བཙུགས་ཡ། ལྷག་པར་རྒྱུད་གྲྭ་སྟོད་སྨད་བཙུགས་ཡ། བཀྲ་ཤིས་ལྷུན་པོ་དང་བཅས་པ་གང་ལྟར་གྲྭ་ཚང་ཁག་དེ་གི་བཙུགས་ནས། གདན་ས་ཁག་དེ་ཆོས་སྒར་ཁག་དེ་གི་བཙུགས་ནས་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ཤར་བ་ལྟ་བུ་འཛམ་བུ་གླིང་ནང་བཟོས་ཡོད་རེད་བ། དེ་ཁྱེད་རང་ཚོས་དོལ་རྒྱལ་དམ་སྲི་བསྟེན་མཁན་ཚོ་གིས་བྱས་པ་རེད་པས། ཁྱེད་རང་ཚོས་སྐད་བརྒྱབ་ནས་བཙུགས་པ་རེད་པས། ཁྱེད་རང་ཚོས་སྐད་བརྒྱབ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་མ་བིན་རེད། རྫུན་མ་མ་བཤད། ཨ་ནི་ཁོ་རང་བཤད་བསྡད་སོང་ཨ། རྒྱལ་བ་རིན་པོ་ཆེ་ག་རེ་རྫུན་མ་བཤད་འདུག་རྒྱལ་བ་རིན་པོ་ཆེ་ག་རེ་མ་བིན་བཤད་འདུག་དུས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དེ་བཙུགས་ནས་སངས་རྒྱས་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་བསྟན་པ་དང་ཆབ་སྲིད་དོན་དག་ལ་བོད་མི་རིགས་རྩ་བརླག་མ་འགྲོ་ཡ་ཆེད་དུ་བོད་མིའི་སྒྲིག་འཛུགས་བཙུགས་ཡ། རེད་བ། གཞུང་ས་དགའ་ལྡན་ཕོ་བྲང་ཡར་བླངས་ཐུབ་ཡ། དེའི་གི་བརྒྱུད་ནས་ད་ག་འདྲ་འཛམ་བུ་གླིང་ནང་ད་ག་འདྲ་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ཤར་བ་ལྟ་བུ་བཟོ་ཡ་འདི་ག་འདྲ་ཞིག་རེད། རེད་བ། བྱས་ན་ཁྱེད་རང་ཚོ་བྱེད་སྟངས་བལྟས་པ་ཡིན་ན་འཛམ་བུ་གླིང་མི་མང་འདི་གི་འདི་ལྐུགས་པ་བྱས། ཁྱེད་རང་ཚོ་དོལ་རྒྱལ་འབྱུང་པོ་ཁོག་ལ་ཞུགས་བསྡད་མཁན་མི་འདི་གི་ཁ་ཤས་ཅིག་འདི་སྤྱང་པོ་ཞེ་པོ་ཡིན་པའི་སྐད་ཆ་ཡིན་པ་རེད་བས། ད་ཁྱོད་ཚོ་འཇོན་པའི་སྐད་ཆ་རེད་བ། རེད་བས། འདི་འདྲ་ཁྱེད་ཚོ་བརྩི་གི་ཡིན་པས། རེད་བ། འཛམ་བུ་གླིང་མི་ཚང་མ་ལྐུགས་པ་ཡིན་པ་རེད་ད་གང་ལྟར། རེད་བ། ཁྱེད་རང་ཚོ་དང་རྒྱ་མི་གཉིས་སྤྱང་ཤོས་ཡིན་པ་རེད་ད། རྒྱ་མི་དེ་ཀླ་ཀློ་དེ་རྒྱ་དམར་གཞུང་གི་མི་ཁ་ཤས་ཅིག་སྤྱང་པོ་དེ་སྤྱང་པོ་བྱས། འཛམ་བུ་གླིང་མི་བྱིངས་དེ་གི་དེ་ལྐུགས་པ་བྱས། རེད་བ། དེ་འདྲ་བཞག་དགོས་ཤེས་ས་རེད་བ། གཞན་མ་ལམ་ཁ་འགྲོ་ས་གང་མི་འདུག་བ། རེད་བ། དེ་རེད། དེ་ནས་ཁྱེད་རང་ཚོ་གི་ཅིག་ད་ང་ཚོ་སྐད་རྒྱག་དེ་ཕན་གྱི་ཡོད་ས་རེད། རྒྱུད་སྟོད་གྲྭ་ཚང་ནས་བཤད་ཀྱི་འདུག་སྐད་ཆ་དེ་དཀྲུག་ཤིང་སྐད་ཆ་རེད་བ། ཡ་རྒྱུད་སྟོད་གྲྭ་ཚང་སྐད་ཆ་ག་རྒྱུད་དེ་སུ་གཅིག་དེ་འདྲ་བཤད་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚོ་འདུག་བཤད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་དེ་ནས་པའི་ནོར་འཁྲུལ་ངོས་ལེན་བྱས་ཤག་རྒྱལ་བ་རིན་པོ་ཆེ་གིས་དེ་དགོངས་དག་ག་ད་ཅིག་དེ་ནས་དོལ་རྒྱལ་བསྟེན་ཡ་དེ་ངས་བཀའ་དམ་བསྒྲགས་བྱས་དེ་ངས་ནོར་ཤག་ནོར་ཤག་ནམ་ཡང་གསུངས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ནམ་ཡང་གསུང་གི་མ་རེད་དེ། རེད་བ། གང་ཡིན་ཟེར་ན། ཁ་སང་ངས་ཞུས་སོང་ང་། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་བསྒྲགས་གནང་དགོས་ཡ་གི་གནད་འགག་དེ་ག་པར་ཐུག་གི་འདུག་ཁྱེད་རང་ཚོ་ངས་མང་པོ་དེ་ཞུ་གི་མེད། ཕ་རྒོད་བླ་མའི་ཞལ་ལུང་ལ་ལྟ་དང་། རེད་བ། འཛམ་དབྱངས་རིན་པོ་ཆེ་གིས་མཛད་བཞག་པའི་གི་ཕ་རྒོད་བླ་མའི་ཞལ་ལུང་ནང་ལ་ཅིག་ལྟོས་དང་། ག་རེ་བྲིས་འདུག་འོ་འདི་རེད། རེད་བ། དོལ་རྒྱལ་དམ་བསྒྲགས་གནང་དགོས་ཡ་གི་གནད་འགག་དེ། སངས་རྒྱས་ཀྱི་བསྟན་པ་འོ་ཆུ་གཅིག་འདྲེས། དམ་ཚིག་གཙང་མ་ཡོང་ཡ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་བསྒྲགས་གནང་བ་རེད། གལ་སྲིད་དོལ་རྒྱལ་དམ་བསྒྲགས་གནང་མེད་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེ་གི་བསྟན་པ་ཡི། སངས་རྒྱས་ཀྱི་བསྟན་པ་དང་ཕར་རྗེ་རིན་པོ་ཆེ་གི་བསྟན་པ་ཡང་མེད་པ་བཟོས་ཚར་རེད། ཁྱོད་ཚོས་གོ་སོང་ཨ། འོ་འདི་རེད། ཁྱེད་རང་ཚོ་དོལ་རྒྱལ་གྱི་དོལ་རྒྱལ་བསྟེན་མཁན་ཚོ་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་བྱས་རྗེས་ག་རེ་བཞག་ཡོད་རེད། དམ་སྲི་འབྱུང་པོ་ཁོག་ཏུ་བརླམས་ནས་དམ་སྲི་འབྱུང་པོ་དམ་སྲི་དེ་ག་རང་རྗེ་རིན་པོ་ཆེ་གི་སྤྲུལ་བ་ཡིན་ཟེར་ཁྱེར་ཡོང་གི་ཡོད་པ་ཁྱོད་ཚོས། བྱས་ཡོད་པ་ཁྱོད་ཚོས། རེད་བ། འོ་འདི་རེད་ད། གང་ལྟར་བྱེད་སྟངས་ཁྱོད་ཚོ་བྱེད་སྟངས་དེ་འདི་རེད་ད། ད་ངས་འདི་ལ་མང་པོ་འགྲེལ་རྒྱག་གི་མེད། ད་འདི་ལ་ཡ་དེ་ལས་འཕྲོས་ནས་སྐད་ཆ་ཅིག་ག་རེ་བཤད་དགོས་ལབ་པ་ཡིན་ན། རེད་བ། ད་ལྟའི་སྤྱི་ཚོགས་ནང་ལ་ཨེ་འདྲ་འདུག་མི་རིགས་ཅིག་འདུག་ངས་ཀྱིས་ད་ལྟ་བཤད་བཞག་པའི་འདིའི་འོག་ལ་ཡ་ཀ་མེན་ནང་བྲིས་མཁན་དེ་འདྲ་འདུག་ཨོ་ད་ཁྱེད་རང་བཤད་ཡག་པོ་ད་ཞུ་འདུག་དཔེ་རེད། ད་ཡིན་ནའི་ང་ཚོ་པའི་དོལ་རྒྱལ་དང་དཔེ་གཅིག་གི་རྒྱལ་བ་རིན་པོ་ཆེ་བར་ལ་ཡ་ཞི་འགྲིག་བྱས་བྱས་ཨ་ནི་སྐད་དེ་བཤད་རྒྱུ་མི་འདུག་རྙོག་དྲ་ལངས་ཀྱི་འདུག་དོལ་རྒྱལ་དེ་གི་མི་ཉུང་ཉུང་རེད། ཚུར་སྐད་བཏང་བྱས་ང་ཚོ་སྐད་བཤད་བྱེད་དགོས་འདུག་ཡོང་ཡ་མེད་པའི་སྐད་ཆ་ཅིག་རེད། སྐད་ཆ་དེ་མགོ་མ་ཚོས་པའི་སྐད་ཆ་ཅིག་རེད། མི་དེ་བཤད་མཁན་སུ་ཡིན་པ་ཡིན་ན་མགོ་མ་སོ་སོ་ག་གེ་མགོ་མ་ཚོས། དོལ་རྒྱལ་ཟེར་མཁན་དེ་ཧ་ག་རེ་ཡིན་པ་ཧ་ཡང་མ་གོ། དམ་སྲི་འབྱུང་པོ་ཟེར་མཁན་དེ་ག་འདྲ་ཡིན་པ་ཅིག་ཧ་མ་གོ། ལྷ་ཆོས་སྐྱོང་སྲུང་མ་ཟེར་མཁན་དེ་འགྲོ་སྟངས་ཡང་མ་ཤེས། ནང་པའི་ཆོས་ཀྱི་འགྲོ་སྟངས་ཡང་མ་ཤེས་པའི་རྟགས་རེད། མི་དེ་ག་དེ་བཤད་མཁན་དེ་ལྐུགས་པའི་སྐད་ཆ་རེད་བ། ཡོང་ཡ་མེད་པའི་སྐད་ཆ་ཅིག་རེད་དེ། དམ་སྲི་འབྱུང་པོ་ཟེར་མཁན་རྒྱལ་བ་རིན་པོ་ཆེ་གིས་དམ་དྲག་གནང་དགོས་ཡ་གི་གནད་འགག་མང་པོ་ཞེ་པོ་ཅིག་གཟིགས་ནས། ཕྱོགས་ཡོངས་ཀྱི་གནད་འགག་ཅིག་གཟིགས་ནས་དམ་སྲི་འབྱུང་པོ་དེ་བཀག་པ་རེད། ལྷག་པར་དུ་བོད་ཤོར་ཡ་དེ་ང་ཚོ་བོད་པོ་ར་བེད་པ་མུན་ལུང་ནང་ལ་སྐྱེལ་དགོས་ཡ། བོད་ཤོར་ཡ་དེ་གི་ཚང་མ་ལོ་དམ་སྲི་འབྱུང་པོས་བྱས་པ་རེད་འདུག་བ། རེད་བ། ད་ལྟ་ཁྱོད་ཚོ་བཤད་ཀྱི་འདུག་བ། དམ་སྲི་འབྱུང་པོ་དེ་དཔེ་དེ་བཀག་ཡ་དེ་ག་རེ་ཡིན་ད་ལྟ་བར་དུ་ཁྱོད་ང་ཚོ་ཧ་གོ་ཡོད་མ་རེད། ག་རེ་རེད་བྱས་ན་དཔེ་ང་ཚོ་ཁྱོད་དཔེ་མགོ་འཐོམས་པ་རེད་ཚང་མ་ལོ། མཐའ་མ་དེ་གནས་ཆུང་གིས་དེ་ནི་རྦད་དེ་དཀྲུག་ཤིང་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་འདི་ག་ལ་ད་རྩིས་ནོར་ཐེབས་པ་ལབ་ཀྱི་འདུག་བ། ལྐུགས་པའི་སྐད་ཆ་རེད། ལྐུགས་པའི་སྐད་ཆ། སྐྱབས་མགོན་རིན་པོ་ཆེ་རྩིས་ནོར་ནམ་ཡང་ཐེབས་ཀྱི་མ་རེད། མཁྱེན་སོང་ཨ། གནས་ཆུང་། གནས་ཆུང་རྡོ་རྗེ་གྲགས་ལྡན་ཟེར་ན་མི་འདུག་གནས་ཆུང་འཕྲིན་ལས་རྒྱལ་པོ་ཟེར་ན་མི་འདུག་ག་ད་ནམ་ཡང་རྩིས་ནོར་ཐེབས་ཀྱི་མ་རེད། ནམ་ཡང་དཀྲུག་ཤིང་རྒྱག་གི་མ་རེད། སྐྱབས་མགོན་རིན་པོ་ཆེ་དཔེ་ད་བདེ་ཞིང་དཔེ་ཁྱེད་ནས་དཔེ་རྒྱ་གར་ལ་ཕེབས་ཐུབ་ཡ་འདི་གནས་ཆུང་ཆོས་སྐྱོང་ཆེན་པོ་གིས་བྱས་སོང་ཨ། གསལ་པོ་ཞེ་པོ་ཅིག་རེད་བ། དེ་ག་དེ། ད་ཁྱེད་རང་ཚོ་དོལ་རྒྱལ་གྱིས་བྱས་པ་ཡིན་ཨུ་ཚུགས་རྒྱག་ནས་ཁ་ནས་ཁ་ནང་ན་བཤད་བསྡད་ཀྱི་འདུག་བ། ཡོང་ཡ་མེད་པའི་ལས་ཀ་ཅིག་བྱུང་མ་མྱོང་བའི་ལས་ཀ་ཅིག་རེད་བ། ཨོ། སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་དཔེ་དེ་དཔལ་ལྡན་ལྷ་མོ་དམ་ཅན་ཆོས་རྒྱལ་ངོ་ད་ལྷ་བླ་མ་ལུང་བསྟན་ཆ་ཚང་ཞུས་ནས་ད་དཔལ་ལྡན་པས་ཞུས་ནས་ཆ་ཚང་གི་བརྩེ་དུང་བྱུང་བྱས་དོལ་རྒྱལ་དམ་དྲག་གནང་བ་ཅིག་རེད་བ། དེ་ག་ད་ངས་ཞུས་པ་ནང་བཞིན་གསང་བ་རྒྱ་ཆེན་ནང་ལ་རྒྱལ་དབང་ལྔ་པ་ཆེན་པོ་ལ་ཡང་དམིགས་བསལ་གྱི་གུ་རུ་རིན་པོ་ཆེ་དངོས་སུ་ཕེབས་ནས་ཨ་ནི་དཔེ་དེ། བོད་འབངས་བདེ་ཐབས་ལ་བཀོད་དགོས་ཀྱི་འདུག་ཟེར་ནས་གང་ལྟར་འདི་སྦྱིན་སྲེག་བསྲེག་དགོས་ཀྱི་འདུག་ཟེར་ནས་གང་ལྟར་དོལ་རྒྱལ་དམ་སྲི་འབྱུང་པོ་དེ་བསྲེགས་པ་རེད་བ། སྐབས་དེ་དུས། སྐབས་དེ་དུས་ཀྱི་ཁྲིད་དེ་ངས་མི་ཚོ་གི་པའི་ཤ་ཚིག་པའི་གི་ཨ་ནི་དྲི་མ་ཁ་སོང་ཟེར་དེ་འདྲའི་གི་སྐད་ཆ་ཡོད་བ། དེ་མ་བི་མ་རེད་བ། ཨོ། བྱས་ཙང་ང་དམ་སྲི་འབྱུང་པོ་ཟེར་མཁན་དེ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དམ་དྲག་གནང་དགོས་ཡ་དེ་གནད་འགག་མང་པོ་ཅིག་གཟིགས་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་ད་མ་འོངས་ལུང་བསྟན་འདྲ་བོ་བྱས་ནས་གང་ལྟར་བཀག་འདུག་བ། འདས་པའི་གནས་ཚུལ་འབྱུང་འགྱུར་གྱི་གནས་ཚུལ་ཚང་མ་ད་གསལ་པོ་རེད། ད་ལྟ་གཞི་ནས་ཧ་གོ་གི་འདུག་ད་ང་ཚོ། དམ་སྲི་འབྱུང་པོ་དེ་བཀག་མེད་ན། སྤྱི་དང་ཕར་བཞག་སྒེར་གྱི་མི་ཚང་གཅིག་ཡིན་པ་ཡིན་ནའི་གང་ལྟར་དཔེ་དཀའ་ངལ་ཞེ་པོ་ཅིག་སྤྲད་ཡ་ཅིག་ཁོས་བྱེད་ཀྱི་འདུག་བ། འདི་ང་ཚོ་ཧ་གོ་ཡ་ཅིག་རེད་བ། ང་ཚོ་མི་མང་གིས་ཧ་གོ་དགོས་འདི། ང་ག་རེ་ཆོབ་ཚ་པོ་མཐོང་གི་ཡོད་རེད་ཟེར་ན། དོལ་རྒྱལ་བསྟེན་མཁན་དེ་ཕར་བཞག་དོལ་རྒྱལ་མ་བསྟེན་མཁན་ང་རང་ཚོ་མི་ཚོ་གཅིག་གཅིག་ཞི་བདེ་ཡིན་ཞི་འཇམ་ཡིན་མདོག་མདོག་ད་འདི་བཤད་རྒྱུ་མི་འདུག་གཅིག་འདི་གཅིག་གཅིག་བྱེད་ཀྱི་རེད། འདི་ང་ཚོ་དཔེ་ཞི་འཇམ་ཞི་བདེ་ཡང་བྱེད་ཡོང་གི་མི་འདུག་གཅིག་གཅིག་གཅིག་ང་ཚོ་བྱེད་དགོས་ཀྱི་འདུག་ཟེར། འདི་སྐད་ཆ་འདི་ལྐུགས་པ་རེད། ག་རེ་རྒྱལ་བ་རིན་པོ་ཆེ་གིས་ཞི་བདེ་དཀྲུག་ཡ་ཆེད་དུ་བྱས་པ་རེད་བས། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་ཞི་བདེ་དཀྲུག་ཡ་ཆེད་དུ་བྱས་རེད་བས། ཁོ་རང་སྒེར་གྱི་ཆེད་དུ་བྱས་པ་རེད་བས། མ་རེད་བ། ང་ཚོ་བོད་མི་རིགས་ཀྱི་ཆེད་དུ། བོད་མི་བོད་འབངས་བདེ་ཐབས་ཡོང་ཡ་ཆེད་དུ། རེད་བ། བོད་མི་མང་དེ་བདེ་ཐབས་ཡོང་ཡ་ཆེད་དུ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་དེ་སྲ་བརྟན་ཡོང་ཡ་ཆེད་དུ། ཨ་ནི་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ཆེད་དུ། སངས་རྒྱས་ཀྱི་བསྟན་པ་དེ་སྤུས་དག་པོ་ཡོང་ཡ་ཆེད་དུ། གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་དེ་ཡག་པོ་ཡོང་ཡ་ཆེད་དུ་གང་ལྟར་དོལ་རྒྱལ་དམ་དྲག་བྱས་པ་རེད་བ། གནང་བ་རེད་བ། འདིའི་གནང་སྟངས་དེ་ད་ག་ཚོད་ཚོད་ཚོད་མིན་པ། དངོས་གནས་དྲང་གནས་པའི་ལྷ་བླའི་ལུང་བརྟག་ཟིན་བྲིས་འབྲི་ཡ་ད་ཆ་ཚང་བྱས་ནས་གང་ལྟར་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གནང་བ་ཅིག་རེད་འདུག་བ། རྒྱལ་བ་རིན་པོ་ཆེ་ལྐུགས་པ་མ་རེད་བ། དུས་ད་ལྟ་བར་དུ་59་ནས་དུས་ད་ལྟ་བར་དུ་རྒྱ་གར་ལ་ཕེབས་ནས་ས་ཆ་ལ་ས་ཐོག་ལ་ཕེབས་ནས་བྱས་ནས་ག་གེ་མེད་ས་ཅིག་ད་ང་ཚོ་བོད་པ་ཡར་ལངས་ཡོང་བ་རེད་བ། སངས་རྒྱས་ཀྱི་བསྟན་པ་ད་ཉི་མ་ཤར་བ་ལྟ་བུ་བཟོས་སོང་ཨ། འདི་སུས་བཟོས་པ་རེད། མི་གཅིག་གིས་བཟོས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་བཟོས་པ་རེད། ཁྱོད་ཚོ་དོལ་རྒྱལ་འབྱུང་པོ་བཟོ་རྒྱུ་མ་རེད། རེད་བ། ཁྱེད་རང་ཚོ་དོལ་རྒྱལ་འབྱུང་པོ་བསྟེན་མཁན་མི་དེ་གས་ཁྱོད་ཚོ་ཁྱེད་རང་ཚོ་ཁ་དོག་ཞིག་ལྟོས་དང་། ཁྱོད་ཚོ་བཟོ་ལྟ་ཞིག་ལྟོས་དང་། ག་འདྲ་ར་ཞིག་ལྟོས་དང་། ཁུངས་འཁྱོལ་ཡ་ར་ཅིག་འདུག་བས། ཕར་ལག་པ་བསལ་ཚུར་ལག་པ་བསལ་མ་བིན་བཤད། ཨ་ནི་དཔེ་ད་གཅིག་གིས་གཅིག་ལ་ཡ་དེ་ནས་མགོ་སྐོར་བཏང་། སྐད་ཆ་བཤད་ཚང་མ་མ་བིན་ཁ་རྐྱང་བཤད་ཀྱི་འདུག་བ། ཨ་ད་རྒྱལ་བ་རིན་པོ་ཆེ་ལ་མ་བིན་རེད་ཟེར་ཡ་བཟོ་རེ་བཤད་བྱས། རེད། རྒྱལ་བ་རིན་པོ་ཆེ་གིས་གང་ལྟར་དཔེ་ད་འཛམ་བུ་གླིང་ལ་ཡ་ད་ཚན་རིག་དང་མཉམ་དུ་མ་བསྡད་ནས། གང་ལྟར་ནང་པ་སངས་རྒྱས་ཀྱི་བསྟན་པ་ཟེར་མཁན་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་འདྲ་ཅིག་ཡོད་རེད་ཟེར་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྤུས་ཚད་དེ་མར་བཏོན་ནས་དེའི་དེ་ལས་ད་ཁོ་ཚོ་པའི་ཡིད་འཕྲོག་བྱས་གང་ལྟར་ད་དེང་སང་གདན་ས་ཁག་དང་ད་ག་ས་ག་ལ་ཡོང་བྱས་ཁོ་ཚོ་པའི་ད་མཉམ་དུ་ལག་འབྲེལ་བྱས་སློབ་སྦྱོང་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ག་འདྲས་ཁོ་ཚོ་དོ་སྣང་བྱེད་ཀྱི་འདུག་དེ་སུའི་བཀའ་དྲིན་རེད། དོལ་རྒྱལ་འབྱུང་པོའི་བཀའ་དྲིན་རེད་པས། ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་གྱི་ཡ་འབྱུང་པོ་ཁོག་ཏུ་ཞུགས་མཁན་ཁྱོད་ཚོའི་བཀའ་དྲིན་ཡིན་པས། ཁྱོད་ཚོས་ག་རེ་བྱས་ཡོད་ཁྱོད་ཚོས། ཁྱེད་རང་ཚོ་ལས་ཀ་དེ་མ་བིན་བཤད་ཡ་མི་ལ་མགོ་སྐོར་བཏང་ཡ། ང་ཚོ་གང་མེད་བ། ང་ཚོ་ད་ར་སིང་སིང་གི་དཀོན་མཆོག་རྒྱལ་མཚན་ཁྱེད་རང་བྱེད་སྟངས་ལྟོས་དང་ད་ཞུ་བླ་ཆེན་ཡིན་མདོག་མདོག་ཕྲེང་ང་དེ་ཕུར་ཁ་ཆ་ཁ་ཆ་གཅིག་ཆ་ཁ་ཆ་མ་བིན་ཁོག་ལ་འདྲེ་ཞུགས། བྱས་འདི་མ་གཏོགས་མེད་བ། ཁ་ནས་བཤད་ཡ་ཁོ་མ་བིན་མ་གཏོགས་བཤད་ཡ་མེད་བ། ཁོག་ལ་འདྲེ་ཞུགས་དེ་བ་ད་རྟགས་ཁོག་ལ་འདྲེ་ཞུགས་པའི་རྟགས་དེ་ཧ་གོ་གི་འདུག་བ། རེད་བ། འོ་འདི་རེད་སྐད་ཆ་ཆེ་ཆེ་མང་པོ་བཤད་དགོས་ཡ་གང་མི་འདུག་རེད་བ། ང་ད་སྐྱབས་མགོན་རིན་པོ་ཆེ་ཁྱོད་ཚོ་དོལ་རྒྱལ་དམ་དྲག་ད་ལྟ་བར་དུ་ཧ་མ་ང་ཚོ་དཔེ་འཁྲུག་ཤག་ང་ཚོ་དཔེ་ཧ། གཞི་ནས་ལྟ་དུས་གང་ལ་དཔེ་སྐྱབས་མགོན་རིན་པོ་ཆེ་རྩིས་ནོར་ཐེབས་རེད་བཤད་ཀྱི་འདུག་བ། རྒན་མོ་ལ་ཡང་སྐད་ཆ་རེད་བ་འདི་ཚོ་གྲས་རྩིས་ནོར་ཐེབས་ཡོད་མ་རེད། ང་ཚོ་ཕྱི་མིག་ཞིག་ལྟ་ད། ག་རེ་བྱུང་འདུག་སྐུ་ཕྲེང་13པ་སྐུ་མྱ་ངན་ལས་འདས་ནས་སྐུ་ཕྲེང་14པ་མ་ཕེབས་པའི་བར་ལ་ཡ། དོལ་རྒྱལ་དེ་སྐྱབས་རྗེ་ཕ་བོང་ཁ་ཁྱོད་ལ་དགོས་ན་གཡག་ཟ་གཡག་ཟེར་མཁན་སོགས་ཀྱི་དོལ་རྒྱལ་དཔེ་དང་མ་དཔེ་སྤེལ་ནས་སྤྱི་ཚོགས་ག་འདྲ་འཁྲུག་འདུག་ད་ང་ཚོས་འཁྲུག་ནས་རེད་བ། དགོན་སྡེ་དང་བཅས་པ་བོད་གཞུང་དང་བཅས་པ་ཚང་མ་འཁྲུག་ནས་ད་གང་ལྟར་བོད་ཤོར་རེད་བ། བོད་ཤོར་དགོས་ཀྱི་བཟོས་རེད་བ། བོད་ཤོར་ནས། གང་ལྟར་གནས་ཆུང་ཆོས་སྐྱོང་ཆེན་པོ་གིས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དེ་གདན་འདྲེན་ཞུས་རེད་བ་ད། རྒྱ་གར་ལ་ཞུ་ཐུབ་པ་རེད་བ། དཀའ་ངལ་ཅི་ཡང་མེད་པའི་ཐོག་ནས་ཞུ་གནང་བ་རེད་བ། དེ་ནས་རྒྱ་གར་ལ་ཡར་ཕེབས་ནས་ས་ཐོག་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་གནང་དགོས་ཡ་གི་གནད་འགག་དེ་ཆ་ཚང་ཆ་ད་དེབ་ནང་ལ་ཡོད་རེད། འོ་ངས་ཞུ་དགོས་ཡ་ག་མཐོང་གི་མི་འདུག་ཡང་བསྐྱར་ཡང་བསྐྱར་རེད་བ། དེ་འདྲ་ཅིག་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱིས་ད་དོལ་རྒྱལ་དམ་དྲག་གནང་ཡོང་དུས་གང་ལ་ད་ང་ཚོ་དངོས་གནས་དྲང་གནས་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་མི་སྒེར་པ་ཡིན་ན་ནི་སྤྱི་ལས་ནི་ཚང་མ་ལ་གང་ལྟར་ཅིག་མི་འཇིགས་པའི་སྦྱིན་པ་སྲོག་གི་སྦྱིན་པ་མང་པོ་ཅིག་གནང་བ་རེད། སྦྱིན་པ་ཆེན་པོ་རེད་དེ་ད་ག་ས་མ་རེད་ད། སངས་རྒྱས་ཀྱི་བསྟན་པ་དང་རྗེ་རིན་པོ་ཆེ་གི་བསྟན་པ་ལ་ཆ་བཞག་ན་དངོས་གནས་ང་ཚོ་རྗེས་སུ་ཡི་རང་དང་དགའ་བ་སྐྱེ་དགོས་ཡ་གི་ད་འདི་རེད། བླ་མ་དེ་འདྲ་ཅིག་ཕེབས་ནས་ང་ཚོ་ལ་ཡོད་པ། ང་ཚོ་བླ་མ་དེ་འདྲ་ཅིག་ཐོན་ནས་ང་ཚོ་མདུན་ལ་བསྡད་ནས་དེ་ལ་ཆོས་ཞུ་ཡ་ཡོད་པ་གསུང་ཐོས་ཡ་ཡོད་པ་ཞབས་ཕྱི་ཞུ་ཡ་ཡོད་པ་དེ་ང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་ད། ང་ཚོ་ད་ལྟ་དཔྲལ་ཀོ་མི་འདུག་མི་འདུག་ཟེར་ན་དཔྲལ་ཀོ་ཏིས་དེ་ཞག་ཚི་ཏིས་བསྡད་ཤག་བསམ་གི་ཡོད་རེད་ངས། མི་ཁྱེད་རང་ཚོ་བཟོ་འདྲ་ཡི་ཁ་ལ་བལྟས་པ་ཡིན་ན། ད་དཔྲལ་ཀོ་ཞག་ཚི་ཏིས་ཡོད་པ་ཁོ་ཡི་ཕྱིས། ད་རྒྱ་མི་དམར་པོ་བོད་ཁྱུར་མིད་བཏང་མཁན་གྱི་རྐུབ་ལ་རྒྱུག་འདི་ལ་ཡ་གློ་སྙིང་བྲང་གསུམ་གཏད་ནས་ད་ཁོ་ཚོ་ཁ་ལ་ཡ་ད་རྒྱུག་ནས་ད་ཁྱོད་ཚོས་འདྲ་མི་འདྲ་བཤད་དགོས་བྱེད་ཀྱི་འདུག་བ། འོ་འདི་རེད་ད། ད་ཁྱོད་ཚོ་མཚན་སྨད་ཞུ་ས་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དཔེ་ད་མ་བིན་ད་དཔེ་གཅིག་ཡིན་པ་ད་ཞུ་ཤེས་ཀྱི་འདུག་བ། གད་མོ་ལངས་ཡ་རེད་ད། ད་ལྟ་བར་དུ་59ནས་ད་ལྟ་བར་དུ་ཕྱག་ལས་གནང་སྟངས་ལ་གཟིགས་པ་ཡིན་ན། ནོར་བ་ཉི་མ་གཅིག་སྟོན་ཡ་ཚིག་གཅིག་སྟོན་ཡ་ཡོད་མ་རེད། ནོར་བ་གཅིག་སྟོན་ཡ་ཡོད་མ་རེད། རེད་བ། ཁྱེད་རང་ཚོ་ད་མཐོང་གི་ཡོད་རེད་ད་ཁག་ཡོད་མ་རེད། རེད་བ། ཁྱེད་རང་ཚོ་ཁག་ཁྱོན་ནས་ཡོད་མ་རེད་ད། རེད་བ། ཅིག་ཟེར་འཇུ་བ་རྟེན་འབྲེལ་བསྟོད་པའི་ནང་ལ། དེ་ཅིག་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས་ཟེར་ཞུ་བ། བཅོམ་ལྡན་འདས་ཀྱིས་འདི་གསུངས་པར་རྗེ་རིན་པོ་ཆེ་གིས་ལུང་དྲངས་འདུག་བ། གཅིག་པ་གཅིག་རྐྱང་དང་འདི་དཔེ་དེ་ཕར་ཆུ་མདོར་བཞག་ཆོག་གི་ད་དཔེ་དེ་བཞག་ན། སྐྱབས་མགོན་རིན་པོ་ཆེ་ལ་ནོར་འཁྲུལ་མེད་ཅིང་ནོར་འཁྲུལ་མཐོང་གི་ཡོད་རེད་ཁྱོད་ཚོས་ད། རེད་བ། ཁག་ཁྱོན་ནས་ཡོད་མ་རེད་ད། ཁྱེད་རང་ཚོས་འཁྲུལ་དེ་འཁྲུལ་བ་རེད། སྙིང་རྗེ་ཁག་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་ཁོག་ལ་ཡ་གདོན་འདྲེ་ཞུགས་བསྡད་ཡོད་རེད་བ། གདོན་འདྲེ་ཞུགས། ད་གློ་སྙིང་བྲང་གསུམ་གཏད་ས་དེ། རྒྱ་མི་དམར་པོ་དང་ནང་ལོགས་གཏད་ས་དེ། ད་འདི་རེད་བ། ད་དམ་སྲི་འབྱུང་པོ་ཅིག་དམ་སྲི་འབྱུང་པོ་ཅིག་ལ་གློ་སྙིང་བྲང་གསུམ་གཏད་ཡོད་དུས་ང་ལ་དང་པོ་དེ་ཁྱོད་ཚོ་ནང་པ་མ་རེད། ཁ་ནས་དགེ་བཤེས་ཡིན་ཟེར་གྱི་དཔེ་ཆ་ཡིན་ཟེར་གྱི་མཚན་ང་ལ་ཕུར་ཁ་ཅིག་གད་མོ་ལངས་ཡ་རེད། ཚང་མ་ཟོག་རེད་ཟོག་ཁྱོད་ཚོ་ཟོག་སྟོན་གི་འདུག་བ་ཁྱོད་ཚོ་མ། འོ་ཁྱོད་ཚོ་མདོག་འདི་མ་གཏོགས་མི་འདུག་བ། འོ་འདི་རེད་ད་གང་ལྟར། གང་ལྟར་ཚུར་དེ། རྒྱལ་བ་རིན་པོ་ཆེ་གིས་ནམ་ཡང་ནོར་ཡོད་མ་རེད། རྗེ་རིན་པོ་ཆེ་གི་བསྟན་པ་ལ་ད་ལྟ་བར་དུ་དཔེ་ལྟ། རྒྱལ་དབང་རིམ་བྱོན་ནང་ནས་ད་ལྟའི་གི་སྐུ་ཕྲེང་14པ་ཆེན་པོ་ནང་བཞིན་གཅིག་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡང་བྱས་རྗེས་བཞག་ཐུབ་མཁན་བྱུང་མྱོང་ཡོད་མ་རེད་ལ། ནམ་ཡང་ད་དུང་ཡིན་ན་དེ་འདྲ་བྱུང་མ་རེད། རྗེ་རིན་པོ་ཆེ་ཁོ་རང་ཕེབས་པ་ལས་ལྷག་ཅིག་གིས་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་ད་མཛད་རྗེས་བཞག་ཡོད་རེད། ཁྱབ་སྤེལ་གནང་ཡོད་རེད། འོ་ཡ་ད་སློབ་གཉེར་དཔེར་སློབ་གཉེར་གནང་ཡ་རེད། ད་ག་ཐོས་བསམ་སློབ་གཉེར་གནང་ཡ་རེད། ཅིག་གདན་ས་ཁག་ལ་ཡ་དཔེ་ཆ་བལྟ་ཡ་རེད། དེ་གའི་ཚང་མ་རྗེ་རིན་པོ་ཆེ་གི་བསྟན་པ་ལ་བྱས་རྗེས་འདི་ནང་བཞིན་ཅིག་བཞག་པ་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ལ། མ་འོངས་པ་ལ་དེ་འདྲ་ཡོང་གི་མ་རེད། བྱས་ཙང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ད་དུང་ཡིན་ན་ལོ་30ཐམ་པ་བཞུགས་ཀྱི་རེད། ཁྱེད་ཚོ་ག་རེ་སྐད་མོ་ག་རེ་རྒྱབ་པ་ཡིན་ན་རེད། རྒྱ་ནག་གཞུང་ག་རེ་སྐད་མོ་ག་རེ་རྒྱབ་པ་ཡིན་ན་རེད། འོ་ཁྱེད་རང་ཚོ་ཁག་ཅིག་དེ་ཅིག་རང་བཙན་ཁ་ལ་འཁྱེར་བསྡད་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་བཤད་ཡ་ཞིག་འདུག་བ། གད་མོ་ལངས་ཡ་རེད་ཁྱོད་ཚོ་གྲས། རེད་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་བྲེལ་བ་ཁྱོན་ནས་མ་བྱེད། ཡང་སྲིད་བཤད་མཁན་དེ་གི་དེ་གི་སོ་སོ་ཤི་བྱས་ཨ་ལེ་ག་བ་སྐྱེས་མེད་ཧ་གོ་འདི་དང་པོ་ཡག་པོ་ལྟ། ག་བ་སྐྱེས་ས་རེད། ང་ག་བ་སྐྱེས་དེ་ལྟ། རྒྱལ་བ་ཡང་སྲིད་ཅིག་ཨ་ལ་ཇུས་གཏོགས་མ་བྱེད། རེད་བ། འདི་ཕར་བཞག་ཨོ་འདི་ཀྱང་ཞུ་འདོད་བྱུང་སོང་། ད་ངས་འདི་སྐད་ཆ་རིང་པོ་བྱེད་ཀྱི་དེ་རིང་ངས་རྐང་ཚུགས་རིང་པོ་བཤད་པས་ད་ཨ་ལས་མ་བཤད་རང་བཤད་རེད་ཤག་ཡང་དུས་ཚོད་མང་པོ་རག་གི་མི་འདུག་རེད་བ། ཨོ་དེ་བཞག་གི་ཡིན། ཡང་འདི་ག་སོ་རེད་ཅིག་ཡང་འདུག་མ་འོངས་པ་ལ་ཡང་འདུག་བ་ཅིག་གི་ཨ་འདྲ་ཅིག་གི་བཤད་དགོས་བྱུང་ན་ཡང་ལྕགས་ཀྱི་འདི་ལ་ཡང་ངས་ཁ་རེ་ཁ་ཐུག་ཁ་ཐུག་ཁ་ཐུག་མ་ཞུ་ཆོག་པ་ཅིག་ཞུ་ཡ་ཡིན་རེད་བ། ངས་སྐད་ཆ་སྙན་པོ་དང་དེ་འདྲ་སྐད་ཆ་མཁས་པོ་ནི་བཤད་ཤེས་ཀྱི་མ་རེད། ཁ་རེ་ཁ་ཐུག་ཞུས་ན་མ་གཏོགས་ཅིག་གི་ཡང་དོལ་རྒྱལ་དམ་སྲི་འབྱུང་པོ་འདི་གས་དེ་ཡང་མཇིང་པ་ཞག་ཚི་ཞིག་མ་བཅུག་ཤིང་མི་འདི་གས་དེ་ཡང་ཧམ་པ་ཆེ་རུ་ཆེ་རུ། རྫུན་བཟོ་ཚ་རུ་ཚ་རུ། མ་བི་བཤད་དེ་ཡང་ཅིག་རེད་ཟེར་བཤད་ས་འདུག་བསམ་བཤད་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས་དུས་སྒང་ལ་དྲན་པ་ཉམས་པ་དང་ཨམ་ཅོག་མ་གོ་བའི་རྩ་ནས་མ་རེད། རྒྱལ་བ་རིན་པོ་ཆེ་ཏག་ཏག་ཡོད། ད་ལྟ་ལོ་30་ཐམ་པ་བཞུགས་ཀྱི་རེད་ད་ཝེ། ཁྱེད་རང་ཚོ་ཧ་གོ་བ་བྱེད་ཤིག་དེ། འདུག་བ། རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་མཁན་དེ་མི་དེ་གས་དེ་ཧ་གོ་བ་བྱེད་ཤིག་རྒྱལ་བ་རིན་པོ་ཆེ་ཡང་སྲིད་ཟེར་ད་སྐད་ཆ་དེ་བཤད་དེ་སྔ་ཐག་དགུ་ཐག་ཆོད་པར་ད་ལྟ་ཨ་ལ་སོ་སོ་ག་བ་སྐྱེས་མེད་དེ་ད་ཧ་གོ་ཡ་མེད་རེད། ག་དུས་ཤི་མེད་ཧ་གོ་སང་ཉིན་ཤི་སང་ཉིན་ཤི་དེ་ཧ་གོ་ཡ་མེད་རེད་ད། འོ་དེ་བསམ་བློ་ཡག་པོ་བཏང་དང་པོ། འོ་དེ་ཞུ་འདོད་བྱུང་སོང་། འདི་བཞག་གི་ཡིན། མ་འོངས་པ་ལ་བཅར་ནས་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།